བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོ་ཡི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་འཛམ་གླིང་གང་སར་བཞུགས་པའི་ཆོས་གྲོགས་ལྷན་རྒྱས་ཡོངས་ལ་ཨ་ནི་ལོ་གསར་བའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ལྟ་རྒྱ་གར་པན་ཇབ་ད་རྡ་རམ་ས་ལ་ནས་ཆུ་ཚོད་གཉིས་གསུམ་གྱི་ལམ་ཁ་ད་ནི་ཨམ་རི་སར་ད་ནི་ཁུག་ཀྱོག་འདི་འདྲ་ལ་རྒྱ་གར་གྱི་ཡུལ་མི་སྐྱོ་པོ་ཞེ་པོ་ཡོད་པ་འདི་འདྲ་ཞིག་ད་འབྲེལ་བ་ཞིག་གནང་སོང་། ཨ་ནི་ཁོ་རང་ཚོ་ལ་ད་གནམ་གཤིས་གྲང་ངར་སྐབས་དེ་ལ་ཨ་ནི་མི་ཚང་སྐྱོ་པོ་ཉམ་ཐག་མང་པོ་ཞེ་པོ་འདུག་རེད་པ། ནང་དུ་ཚོ་ཅིག་པར་འདི་འདྲའི་བརྒྱུད་ནས་ལྟ་ཡོང་དུས་སེམས་པ་སྐྱོ་ཡ་འདི་འདྲ་རེད་ཤག་དེ་ཡིན་ཙང་ཁོ་རང་ཚོ་གི་རེ་འདུན་གནང་བ་གཞིར་བཟུང་གིས་ལོ་གསར་ཚེས་པ་1་ཉིན་ཀ་ང་རང་ཚོ་ཨ་སྒོར་761་ཡི་གེ་བཏང་ནས་ཨ་ནི་ཡུལ་མི་དེ་ལ་ཀམ་བལ་ད་ལུ་དྷི་ཡ་ན་རང་ནས་ཀམ་བལ་ལྔ། ཀམ་བལ་51་དང་དེ་ནས་དེ་ཡུལ་མི་ཚོ་ལ་དེ་རིང་ལོ་གསར་ཚེས་1་ཉིན་ཀ་ཞལ་ལག་བི་རི་ཡ་ནི་རྒྱས་པོ་ཞེ་པོ་དེ་འདྲ་ཕུལ་རྒྱུ་བྱུང་། དེ་གི་ད་སྦྱིན་བདག་གཙོ་བོ་དེ་འདི་ནས་མར་མཚན་ཐོ་སྒྲོག་སྦྱང་ཞུ་ཆོག་པ་བྱེད། བོ་སི་ཊོན་ནས་བདེ་ཆེན་དགའ་ལེགས། ཨ་ཅག་བདེ་ཆེན་དགའ་ལེགས་ནས་ཨ་ནི་མཚན་ལྡན་རྒྱལ་བཟང་། ཨ་ནི་མཚན་ལྡན་རིག་འཛིན། ཨ་ནི་མཚན་ལྡན་བར་ཌི་དང་ཨ་ནི་མཚན་ལྡན་ནི་ཀི། ཁོ་རང་ཚོ་མི་བཞི་གི་ཆེད་དུ་དམིགས་ནས་ཨ་སྒོར་200་ཐམ་པ་ཅིག་གནང་སོང་། ཚེ་རིང་སྒྲོལ་དཀར། ཁེ་ན་ཌ་གནས་བཞུགས་ཚེ་རིང་སྒྲོལ་དཀར་ལགས་ནས་ཨ་སྒོར་100་ཐམ་པ། ཨ་ནི་ནིའུ་ཡོག་གནས་སྡོད་སྒྲོལ་མ་དབང་མོ་ལགས་ནས་ཨ་སྒོར་100་ཐམ་པ། ཨ་མ་ནོར་བུ་སྒྲོལ་མ་ལགས་ནས་ད་ནིའུ་ཡོག་གནས་སྡོད་ཨ་མ་སྒྲོལ་མ་ལགས་ནས་ནོར་བུ་སྒྲོལ་མ་ལགས་ནས་ཨ་སྒོར་100་ཐམ་པ། ཨ་ནི་ནིའུ་ཡོག་གནས་སྡོད་ཨ་ཅག་གཡུ་མོ་ལགས་ནས་ཨ་སྒོར་25། ནིའུ་ཡོག་གནས་སྡོད་ཨ་མ་ཚེ་རིང་གཡུ་སྒྲོན་ལགས་ནས་ཨ་སྒོར་21། ནིའུ་ཡོག་གནས་སྡོད་ཟླ་བ་སྒྲོལ་མ་ནས་ཨ་སྒོར་55། ནིའུ་ཡོག་གནས་སྡོད་ངག་དབང་ཆོས་འཛོམས་ལགས་ནས་ཨ་སྒོར་50་ཐམ་པ། ནིའུ་ཡོག་གནས་སྡོད་ཚེ་རིང་བདེ་སྐྱིད་ནས་ཨ་སྒོར་50་ཐམ་པ། བསྟན་འཛིན་བློ་དབྱངས། ནིའུ་ཡོག་གནས་སྡོད་བསྟན་འཛིན་བློ་དབྱངས་ནས་ཨ་སྒོར་60་ཐམ་པ། བསྡོམས་པས་761་དང་། དེ་ནས་ང་རང་ཚོ་ད་ལྟ་རྒྱ་གར་སྒོར་མོ་བརྩིས་པ་ཡིན་པ་ཡིན་ན་54300་ཙམ་དེ་འདྲ་ཞིག་ཐོབ་ཡོད་རེད། རག་ཡོད་རེད། དེ་ནས་ད་གིན་གོང་དུ་ཞུས་པ་ནང་བཞིན་ཀམ་བལ་བྱས་ཞལ་ལག་དེ་འདྲ་ཞིག་ཕུལ་རྒྱུ་བྱུང་། འདི་ནང་ལ་སྐྱོ་པོ་མང་པོ་ཞེ་པོ་འདུག་ཁོ་རང་ཚོའི་རེ་བ་ལ་ད་ང་རང་ཚོ་གནམ་གཤིས་གྲང་ངར་ཆེ་བའི་སྐབས་དེ་ལ་ཨ་ནི་ང་རང་ཚོ་མཚན་ལ་ཞེ་པོ་འཁྱག་གི་འདུག་ཨ་ནི་ཀམ་བལ་འདི་འདྲའི་དང་ཇ་ཀེཊ་དང་ལྷམ་གོག་འདི་འདྲའི་ཞིག་སྦྱིན་བདག་གནང་ཐུབ་ན་ཡག་པོ་འདུག་དེ་འདྲའི་ཞིག་རེ་འདུན་གནང་གི་འདུག་གལ་སྲིད་རྣམ་པ་ཚོ་འདི་འདྲའི་ཞིག་ད་གཏོང་ཕོད་ཅན་གྱི་སྦྱིན་བདག་རྣམ་པ་ཚོ་འདི་འདྲའི་གནང་འདོད་ཡོད་པ་ཡིན་པ་ཡིན་ན་འདི་འདྲའི་ཞིག་ད་ཅིག་ང་ལ་འབྲེལ་བ་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན། ད་ང་རང་ཚོ་ལོ་གསར་པ་འདི་ལ་ཨ་ནི་བྱ་བ་བཟང་པོ་གཞན་ཕན་གྱི་བསམ་བློ་ཨ་ནི་གསར་པ་སྐྱེ་ཐུབ་ཡས་དང་སྐྱོ་པོ་ཉམ་ཐག་དེ་ཚོ་ལ་ང་རང་ཚོ་རོགས་རམ་ཅིག་ཞུ་ཐུབ་པ་ཡིན་པ་ཡིན་ན་རྒྱལ་བ་དགྱེས་པའི་མཆོད་སྤྲིན་རང་གཞན་གཉིས་ཀ་བསོད་ནམས་བསགས་ཡས་ཀྱི་གོ་སྐབས་ཡིན་དགོས་པ་ཡིན་ཙང་ཨ་ནི་དེ་དག་སྦྱིན་བདག་གནང་མཁན་མི་བཅུ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ལོ་གསར་བཟང་། Side में आ जाओ। So here you can see some of the food and some blankets, which is a help from those people, Dingching Ghale, Bosto behalf, Late Gyalsing, Late Ringjing, Late Bird, and Late Nikki. It's a $200 from them, and Chiring Dolkar from Canada, $100. Dolma Wangmo, New York, $100. Ama Norbu Dolma from New York, $100. Ama Yolmo La from New York, $25. Ama Chiring Yongdong from New York, $21. Daba Dolma from New York, $55. Nabang Chongum from New York, $50. Chiring Deki and New York, $50. Tenjing Loyong from New York, $60. Total donation, it's 761. So thanks a lot for this.